ཨོ་ལྷན་རྒྱས་རྣམ་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རྣམ་པ་ཚང་མ་ལོ་ལ་ཡང་མཇལ་བ་དེ་དགའ་བོ་ཞེ་དྲག་བྱུང་སོང་། ཨ་ནི་ཚང་མ་ལོ་ད་ངེད་ཀྱི་འགོ་བརྗོད་ནས་གསལ་བོ་མཁྱེན་ཡོད་རེད་བསམ་གྱི་འདུག་ར། ཨ་ནི་ད་ད་རིང་བརྙན་ཐུང་འདི་ངེད་ཀྱི་10K་subscriber སྒང་ལ་རེད། ཨ་ནི་འདུག་བྱས་ནས་བརྙན་ཐུང་འགོ་མ་ཚུགས་གོང་ལ་ཨ་ནི་ང་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་ར། ཨ་ནི་འདི་ག་རེ་རེད་ཞུ་ན། ཨ་ནི་ཐོག་མ་དེ་ལ་ཨ་ནི་ད་10K་subscriber ཆགས་པ་དེ་ལ་ཁྱེད་རྣམ་པ་ངོས་ནས་རྒྱབ་སྐྱོར་ཧ་ལས་པའི་གནང་བ་དེ་ལ་ནི་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡས་ཡིན། ད་ང་ཚོའི་གི་ང་དང་ཨ་ཁུ་དགའ་བ་ང་ཚོ་གསུམ་གྱི་བི་ཌིའོ་དེ་ད་ཝའི་རལ་ཆགས་དང་མ་ས་ཆགས་དེ་མི་མང་པོ་ཅིག་གིས་དགའ་བོ་གནང་བྱས། ཨ་ནི་ཨིན་སི་ཊ་གྷ་རམ་ནང་ལ་ཊེག་བྱས། ཨ་འདྲ་མཐོང་དུས་ཡ་དངོས་གནས་ཁོ་རང་སེམས་པ་དཔེ་སྐྱིད་པོ་འདུག་ར། ཨ་ནི་རྒྱབ་སྐྱོར་ཡང་མུ་མཐུད་ནས་དཔེ་ཡག་པོ་གནང་གི་འདུག་ལབ་ནས་ཞུ་ཡས་ཡིན། ཨ་ནི་ད་དུང་ཡང་མུ་མཐུད་ནས་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། དངོས་གནས་ཁོ་རང་གི་དཔེ་དགའ་བོ་ཚོར་སྣང་བྱུང་གི་འདུག་ཨ་ནི་ད་ང་ཚོ་དཀའ་ལས་ཅིག་རྒྱག་གི་ཡོད་རེད། ཨ་ནི་དུས་ཚོད་ཅིག་བཏོན་ནས་བི་ཌིའོ་བཟོ་གི་ཡོད་རེད། དེ་ལ་ཡང་ཁྱེད་རྣམ་པ་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་ད་འོན་ཏེ་ཡིན་དུས་ད་ད་རེས་10K་subscriber དེ་ག་རེ་ཐོག་ལ་ཆགས་ཀྱི་འདུག་ཞུས་ན་ད་ར། ཨ་ནི་ད་ང་ཚོ་ད་ལྟ་ཁྲོམ་ས་གི་མདུན་ལ་ཨ་ནི་པཱ་ལགས་ཨ་མ་ཨ་ནི་སྤུ་གུ་བུ་དབང་པོ་སྐྱོན་ཅན་ཡོད་རྒྱུ་ཞིག་འདུག་ར། འོང་དེ་ཨ་ནི་ཁ་ལོ་ད་ཨ་ཅག་པ་སངས་ཚོས་ཡར་མར་མང་པོ་འགྲོ་བ་མཐོང་དུས་ཨ་ནི་དེ་ད་སྔོན་མ་ནས་འགྲོ་བསྡད་ཀྱི་འདུག་ཨ་ནི་དེ་ལ་ལྟ་རྟོག་བྱེད་མཁན་དང་རོགས་པ་བྱེད་མཁན་མེད་ཡིན་ས་རེད། ཨ་ནི་སྐབས་རེ་རྨོ་མོ་དེ་གིས་ད་རྨོ་མོ་ལ་རྨོ་མོ་འགྲོ་ཞིག་འདུག་ར། ངས་རྗེས་ལ་བི་ཌིའོ་ནང་མཐོང་གི་རེད་ཁྱེད་ཚོ། ཨ་ནི་རྨོ་མོ་དེ་གིས་ཨ་ཅག་པ་སངས་དང་ང་ཚོ་ཁྲོམ་ས་ཨ་ཅག་དེ་ཚོ་ལ་ཨ་ནི་པེ་ཤ་སྒོར་མོ་100་སྒོར་མོ་200་ཨ་འདི་སྤྲད་དེ་ལ་ནི་ད། ད་བྱམས་དང་སྙིང་རྗེའི་ཐོག་ལ་ང་ཚོ་ད་སྤྲད་དང་སྤྲད་བཞིན་པ་རེད་ར། འོན་ཏེ་ཡིན་དུས་ད་ཨ་ཅག་པ་སངས་ཀྱིས་ཁ་སང་དེ་ཐོག་ལ་རོགས་པ་བྱེད་ན་ག་འདྲ་འདུག་འགྲོ་ལ་ས། ཨ་ནི་ངས་འོང་རེད་ད་ག་རང་རེད་ལབ་པ། ཡིན་གཉིས་པ་དེ་ལ་ག་རེ་ཞུ་འདོད་བྱུང་ཟེར་ན། ད་ངེད་ཀྱི་བརྙན་ཐུང་དེ་ལ་མང་པོ་ཅིག་གིས་གཟིགས་མཁན་ཡོད་དུས་ཨ་ནི་ད་ལྟ་དྷ་རམ་ས་ལ་རྣམ་རྒྱལ་གྲྭ་ཚང་ནས་ཨ་ནི་ང་ལ་སྐུ་ཞབས་ཅིག་གིས་སྒོར་མོ་5000་ཅིག་བཏང་གནང་སོང་ར། ཨ་ནི་དེ་ད་ད་ལྟ་ངེད་ཀྱི་ལྟད་མོ་གཟིགས་དང་གཟིགས་བཞིན་པ་ཡིན། ཨ་ནི་དགེ་བ་བཏང་ཡ་དང་དེ་གའི་དཔེ་མི་སྲིད་ཡག་པོ་གནང་གི་འདུག་ལབ་ནས་ཨ་ནི་འདུག་བྱས་ནས་སྒོར་མོ་5000་ཞིག་བཏང་གནང་སོང་། ད་ད་དུང་ཡང་ཨ་ནི་དགེ་བ་བཏང་ས་ཡོད་པས་ད་དེ་གའི་མཐོང་སོང་ན་ཨ་ནི་དེ་ནས་སྒོར་མོ་5000་དེ་ནས་བཏང་རོགས་བྱེད་ཡིན་ལབ་ནས་འདུག་ཞུ་བ་ནང་བཞིན་ཨ་ནི་ད་རིང་གི་དེ་ཕར་ལ་ཁ་ས་སྤོ་དང་རྨོ་འགྲམ་འགྲོ་བྱས། ཨ་ནི་རང་ངོས་ནས་ར་ཤན་ད་ཨ་ནི་ད་ལྟ་སྐུ་ཞབས་ལགས་ཀྱིས་དངུལ་བཏང་རྒྱུ་ཞུ་ར་ཧོང་དེ་ནས་སྒོར་མོ་1000་ཅིག་ཨ་ནི་སྤོ་དང་རྨོ་ལགས་ལ་འདུག་བྱས་ནས་སྤྲད་ཡིན་ལབ་ནས་ཞུ་ཡིན་པ། ཨ་ནི་ད་ལྟ་དངུལ་བཏང་མཁན་སྐུ་ཞབས་ལགས་ལ་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་འོང་འདུག་སེ་ཨ་ནི་དེ་ནས་མར་ཕྱིན་ནས་བརྙན་ཐུང་གཟིགས་ཀྱི་གཟིགས་ཀྱི་གནང་དང་། ཨ་ནི་གསར་པ་གཟིགས་མཁན་ཕེབས་ཡོད་ན་ཡང་དུས་རྒྱུན་ནང་བཞིན་ངེད་ཀྱི་ཡུ་ཊུབ་ཆེ་ནལ་ནང་ལོགས་ལ་ཨ་ནི་ཚོགས་ཞུགས་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་ཚང་མ་ལོ་ལ་ཨ་ནི་ཁྱེད་ཀྱི་བརྙན་ཐུང་ནང་ལ་ཡི་བྱེད་ཀྱི་རེད། ད་ང་ཚོ་དེ་ནས་མར་ཕྱིན་ད་ལོ་གསར་གྱི་བརྙན་ཐུང་འདི་གྲ་སྒྲིག་ད་ག་ལ་མུ་མཐུད་ནས་བཞིན་ལི་རེད་ར། ཚང་མ་ལོ་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་བརྙན་ཐུང་དེ་ནས་མར་ཕྱིན་མཐའ་མ་བར་དུ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ལབ་ནས་ཞུ་ཡས་ཡིན། ཨོ་ད་ད་ནི་ང་ཚོ་དེ་ལས་देखो। इधर है दीदी, इधर है। दीदी उठ गया। हाँ। इधर देखो, सामने, सामने देखो, सामने। जी। अभी सो के उठा है ना? हाँ। सदा नी न्या दी सो इंचे था। अभी आए बस अम्मा का चाय पीना मैं। चाय का पत्ती दो दे दो। चीनी ये शानी। ལྷན་རྒྱས་ཚང་མ་ལོ་ལ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ངེད་ཀྱི་10K་subscriber དེ་ལ་ཨ་ནི་ང་ཚོ་བོད་པ་ཁྲོམ་ས་གི་མདུན་ལ་ཨ་ནི་སྤོ་བོ་དང་རྨོ་མོ་ལགས་ཨ་ནི་ཉི་མ་རྟག་པར་ཞིག་འགྲོ་གི་འདུག་ར། ཨ་ནི་འདི་འདྲ་ཡོང་དུས་ཨ་ནི་རྨོ་མོ་ལགས་ཀྱིས་ཁ་སང་ཨ་ནི་ཨ་ཅག་པ་སངས་ལ་ཨ་ནི་སྒོར་མོ་100་ཅིག་སྤྲད་དང་ལབ་ནས་ཨ་འདྲ་ཡང་སེ་ཡང་སེ་འདུག་བྱས་ནས་སྒོར་མོ་100་སྐབས་རེ་སྒོར་མོ་200་ལབ་ནས་འདུག་བྱས་ནས་ཨ་ནི་སློང་འདུག་ར། ཨ་ནི་ཨ་ཅག་པ་སངས་ཀྱིས་ང་ལ་འདུག་བྱས་ནས་འབྲེལ་བ་བྱས་སོང་། ཨ་ནི་སྤོ་རྨོ་བྱས་ཨ་ནི་སྤུ་གུ་ཅིག་འདུག་སྤུ་གུ་བུ་རེད་ཤག་ར། བུ་དེ་ཏིས་ཝིལ་ཅེར་སྒང་ལ་ཁྲིད་འགྲོ་འདུག་ཡ། ཨ་ནི་ཏིས་དབང་པོ་སྐྱོན་ཅན་འགྲོ་རེད་ཤག་ཨ་ནི་ཏིས་དེ་ཁ་ལ་དི་མག་ལུ་ར། དི་མག་ལུ་ཐོ་ར། वो है ना, कमज़ोर है ना, उसका प्रॉब्लम है ना। འོ་དེ་འདྲ་འགྲོ་འདུག་ར། ཨ་ནི་སྤུ་གུ་ད་ད་ལྟ་ནང་ལོགས་ལ་ཉལ་བསྡད་ཤག་ཨ་ནི་ང་ཚོ་ཡར་མར་ རྒྱ་གར་དབྱིན་ཡུལ་ལ་སྐད་ཆ་དྲིས་བྱས་ནས་ནང་དཀའ་ལས་ཁག་པོ་བྱས་ནས་རག་སོང་། ཨ་ནི། जो अभी लड़का है, आप दोनों का लड़का है ना वो? हाँ। अच्छा, वो क्या बोलते, कितना साल का है अभी? 20। 20 का है। अच्छा, कैसा हुआ, मतलब, वो थोड़ा उसका बचपन चलना और ऐसा मुश्किल है ना? बड़े ऑपरेशन से हुआ। पैदल से ही ऐसे? बड़े ऑपरेशन। बड़े ऑपरेशन से हुआ, बाद में हो गया था। अच्छा, ऑपरेशन। यहाँ से यहाँ एक बड़ा ऑपरेशन किया ना डॉक्टर ने। अच्छा, उसके बाद हुआ? उसके बाद। कहाँ से किया? नाहन हॉस्पिटल। नाहन है? अच्छा, अच्छा। Civil hospital. अच्छा, अच्छा। तो यहाँ किराया महीने यहाँ भी किराए पे 3000। 3000 देता है। यही रूम पे रहते हैं। 3000 है एक ही कमरा। हाँ जी। तो ऐसे है, फिर आपके लिए कुछ राशन वगैरह लेकर आए ना? Thank you. अच्छा, वो ये जैसे पहले आप कुछ ऐसा कर रही है। Thank you. ये ना, जो रिफाइन का तेल है, ठीक है। ये साबुन है, ठीक है। इसमें चावल, इसमें चीनी है, ये आटा है, फिर ये दाल है। ठीक है। ठीक है, तो ये पूरा। མཐའ་མ་དེ་ལ་ནི་ག་རེ་ཞུ་ཡོད་ལབ་ན། ད་ནི་རྨོ་མོ་དང་སྤོ་བོ་ལགས་ལ་ནི་འདུག་བྱས་ནས་ར་ཤན་སྤྲད་དང་ནི་ང་རང་10K་གི་སབ་སི་ཀ་རའི་བར་དེ་ད་འདུག་བྱས་ནས་ཨ་ནི་ཁ་ལོ་ད་སེ་ལི་བྷི་རེ་ཊི་བྱས་ཡིན་ར། ཁ་སང་ཞུས་པ་ནང་བཞིན་རེད། ཨ་ནི་བརྙན་ཐུང་སླེབས་རེད་ལབ་ནི་ནི། འོ་འདུག་སེ་རེད། ཨ་ནི་ད་ངེད་ཀྱི་བརྙན་ཐུང་འདི་ད་མང་པོ་ཅིག་གཟིགས་མཁན་ཡོད་དུས་ཨ་ནི། ཁ་སང་ཉེ་ཆར་རང་ད་ལྟ་རྡ་རམ་ས་ལ་རྣམ་རྒྱལ་གྲྭ་ཚང་ནས་ཨ་ནི་ང་ལ་སྐུ་ཞབས་ཅིག་གིས་སྒོར་མོ་5000་ཅིག་དུ་བཏང་གནང་སོང་ར། ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་བྱས་ཨ་ནི་ག་རེ་ཟ། དགེ་བ་བཏང་ཡ་དང་དེ་གའི་དཔེ་མི་སྲིད་ཀྱི་ཡག་པོ་བཏང་གནང་གི་འདུག་ལ་བསྔགས་བརྗོད་བྱས་པ་ནང་བཞིན་གྱི་ཨ་ནི་ད་ད་དུང་ཡང་ཨ་ནི་བཏང་ས་ཡོད་པ་དང་དེ་འདྲ་མཐོང་ན་བཏང་རོགས་བྱེད་ལབ་ནས་སྒོར་མོ་5000་ཅིག་བསྐུར་གནང་སོང་། འོ་དེ་ནས་ཨ་ནི་ང་སྒོར་མོ་1000་ཅིག་ད་ལྟ་ཨ་ནི་རྨོ་མོ་ལགས་ལ་འདུག་བྱས་ནས་ཕུལ་ཡས་ཡིན། ཨ་ནི་རིམ་པས་རིམ་པས་ཨ་ནི་ག་བ་ལ་ད་བཏང་དགོས་ཡོད་མེད་དེ་གའི་དེ་གའི་ལྟ་བྱས་ཨ་ནི་ང་འདུག་བྱས་ནས་མར་བརྙན་ཐུང་ད་གའི་ད་གའི་བྱེད་ཀྱི་ཡིན་ལ། ཨ་ནི་སྤུ་ད་ལྟ་སྤུ་ནང་ལོགས་ལ་ཡོད་རེད། ངས་སྤུ་ཁྱེད་རང་ཚོ་ལ་སྟོན་འོ་ར། ཨ་ནི་लड़का का बर्थडे कब है बोल रहे? सोमवार को है बोल रहे ना? हाँ, सोमवार। हाँ, सोमवार ལ་ནི་ད་ད་ལྟ་ཡོང་བསྡད་པའི་གཟའ་ཟླ་བ་ལ་ནི་སྤུ་གུ་གི་བར་ཐ་ཌེ་རེད་འདུག་ར། ཨ་ནི་འདུག་བྱས་ནས་ཨ་ནི་སླར་ཡང་ང་ཚོ་འདུག་བྱས་ནས་སླེབས་ཀྱི་ལས། फिर मंडे को हम आएंगे, ठीक है? बर्थडे के दिन पर। बर्थडे। हाँ। ठीक है। वो देखेंगे हम। नंबर ले लो मेरे से। हाँ जी, ठीक है। और फिर मेरे को कॉल कर देना। हाँ, आने से पहले कॉल कर दें, फिर आप लोग घर भी रहेंगे। ठीक है। ठीक है, तो फिलहाल के लिए आप मेरे पास ज़्यादा तो नहीं, आप मेरे पास 1000 रुपये। भगवान भला करे। ठीक है, फिर रहेंगे ना? हाँ। भगवान के बर्थडे को। वो हमने फोन करेगा। ठीक है ना? भला हो रही है आपको। नहीं, नहीं। ད་ངས་ནང་ལོགས་སྟོན། वो क्यों कर रहे हो? हाँ।